མི་མང་གིས་ཅིག་འོས་བསྡུ་བྱེད་ཡག་ལ་ཡ་ཚོར་སྣང་རོ་ཤུགས་ཆེན་པོ་དེ་ཅིག་དོ་སྣང་ཡོད་པ་དེ་འདྲས་ཀྱི་ཡག་པོ་ཆགས་ཐོན། ཨེ་ནི་འོས་མིའི་ནང་ལ་ཡ་ད་བློ་བཟང་སེང་གེ་གཅིག་སླེབས་ཡོད་པ་རེད། རྒྱ་གར་ལ་སྐྱེས། དེང་དུས་ཀྱི་ཤེས་ཡོན་ཆ་ཚང་ཡོད་བསྡད་པ་ཅིག་ངས་ནམ་རྒྱུན་རྩེད་མོ་རྩེ་བཤད་བསྡད་ཀྱི་ཡོད་ད། བོད་ཡིག་ཡག་ལོས་ག་འདྲ་ཡིན་མིན་ང་རྒྱུགས་ལེན་དགོས་ཡོད་ཟེར་རྩེད་མོ་རྩེ་བཤད་བསྡད་ཀྱི་ཡོད། འདི་ཁག་ཡོད་མ་རེད་པ་ད། བོད་ཡིག་ཞེ་པོ་ཅིག་གི་ད་གོམས་འདྲིས་དང་སྦྱོང་བརྡར་ཞེ་དྲག་ཡོད་མ་རེད་པ་ད། དེའི་ཕྲན་བུའི་དཀའ་ངལ་ད་ཁག་ཡོད་མ་རེད། རྩ་བ་དེང་དུས་ཀྱི་ཤེས་ཡོན་ཐོག་མར་རྒྱ་གར་ལ་སློབ་སྦྱོང་བྱས། དེ་ད་ང་ཚོ་བོད་པའི་སློབ་གྲྭའི་ནང་སློབ་སྦྱོང་བྱས། དེ་ནས་ཨ་ནི་དེ་ལྡི་ལི་ལ་ཨ་ནི་མཐོ་སློབ་སློབ་སྦྱོང་བྱས། དེ་ནས་ཨ་ནི་ཨ་མི་རི་ཀའི་གཙུག་ལག་སློབ་གྲྭ་སྐད་གྲགས་ཡོད་པའི་ཧར་ཝརཌ་ཟེར་དེ་སློབ་སྦྱོང་བྱས་བྱས། སློབ་སྦྱོང་ད་དེང་དུས་ཀྱི་ཤེས་ཡོན་གྱི་ཐོག་ནས་ད་རྩེར་སོན་པ་ཆགས་བསྡད་ཡོད་རེད། ཨ་ནི་དེ་སྔ་བློ་བཟང་སེང་གེ་གཞོན་ནུ་བྱས་ཡོད་པའི་ཁ་ཐུག་ནས་ངས་ངོ་ཤེས། ལྷག་བསམ་རྣམ་དག་དངོས་གནས་དྲང་གནས་སྙིང་སྟོབས་ལྡན་པ་ཞེ་དྲག་ཡག་པོ་ཡོད་ཟེར། ད་དེ་ཡང་འོས་བསྡུ་ཡོང་དུས་ཙང་ནས་མི་མང་གིས་ད་ག་རང་ཨ་ནི་མཐའ་མའི་མང་མོས་ཀྱི་ད་བློ་བཟང་སེང་གེ་ལ་འོས་ཐོབ་བྱས་འདུག་ས་རེད། ད་ང་དེ་ཡག་པོ་ཞིག་མཐོང་སོང་། ད་ཡག་པོ་ཞིག་མཐོང་སོང་། ངོ་ཚ་བྱུང་དུས་ཡང་བཙན་བྱོལ་བ་འདྲ་འདྲའི་ནང་ནས་མི་འདྲ་ཞིག་ང་ཚོ་ཆགས་བསྡད་ཡོད། སོ་ད་ང་ཚོ་དེང་དུས་ཀྱི་ཤེས་ཡོན་ཆ་ཚང་ཡོད་བསྡད་མཁན་ཅིག་གིས་ད་འགན་འཁྱེར་ནས་འགྲོ་ཡ་དེ་དུས་ལ་ཏག་ཏག་བབས་བསྡད་པའི་བཟོ་ཞིག་ང་ཚོ་མཐོང་ཡོང་གི་བྱས་ཙང་དེ་འདྲ་ཡིན་དུས་ད་ཨ་ནི་བློ་བཟང་སེང་གེ་ཡག་ད་སླེབས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ཕལ་ཆེར་ཕྱེད་རྒན་ཡོལ་ཟེར་ཡ་དེ། ངའི་མི་ཚེ་གང་ཚང་ཕྱེད་རྒན་ཡོལ་བསྡད་ནི་དགོས་པ་སྐྱེ་མི་འདུག་བ། ད་ཁོ་རྒན་ཡོལ་རང་ཆ་ཚང་། གངས་རིའི་ཆེད་དུ་ང་ཚོ་ཅི་ཕྱིར་བཞུགས། གངས་རིའི་ཆེད་དུ་ཡོད་ཚད་ཕུལ་ཐུབ་པའི། གངས་རིའི་དཔའ་བོ་དཔའ་མོ་དེ་རིང་དྲན་ཐུབ། གངས་རིའི་ཆེད་ཁྱད་ཆོས་དེ། བོད་མིའི་སྲོག་ལ་གཏོང་བྱེད་སྲོག་ལྟར་བཟུང་། བོད་ཀྱི་ཤེས་རིག་འཛིན་སྐྱོང་སྤེལ་མཛད་པའི། བོད་ཀྱི་མཁས་དབང་རིམ་བྱོན་དེ་རིང་དྲན། བོད་ཀྱི་ཤེས་རིག་འཛིན་སྐྱོང་སྤེལ་མཛད། གི་ཡོད། སེམས་ཕྱི་ལ་མ་འཁོར་མ་འཁོར་ང་ཡོང་གི་ཡོད། གྲོགས་ཁྱེད་རང་དྲན་བཞིན་དྲན་བཞིན་ང་ཡོང་གི་ཡོད། གྲོགས་ཁྱེད་རང་དྲན་བཞིན་དྲན་བཞིན་ང་ཡོང་གི་ཡོད། བོད་ཁ་བའི་མིང་སྲིང་ང་ཡོང་གི་ཡོད། བོད་བདེ་སྡུག་ལ་བཞིན་ང་ཡོང་གི་ཡོད། དགྲ་ཡི་པི་ཝང་གཏོང་བཞིན་གཏོང་བཞིན་ང་ཡོང་གི་ཡོད། བོད་བདེ་སྐྱིད་བསུ་བཞིན་བསུ་བཞིན་ང་ཡོང་གི་ཡོད། བོད་བདེ་སྐྱིད་བསུ་བཞིན་བསུ་བཞིན་ང་ཡོང་གི་ཡོད། བོད་བདེ་སྐྱིད་བསུ་བཞིན་བསུ་བཞིན་ང་ཡོང་གི་ཡོད།